ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་ནས་བརྙན་གསར་བ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་འམ་སྔོན་བརྡ་གསལ་པོ་ཅིག་ཡོང་གི་རེད་ཞུ་ཡ་ཡིན། དེ་ནས་ད་ཐོག་མ་དེ་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ནས་སློབ་ཁྲིད་མང་པོ་ཅིག་གོང་དུ་ད་སྐོར་སྐོར་གྱི་རྣམ་གཞག་དང་དེ་ནས་རྒྱུན་ལྡན་ང་ཚོ་ལ་དགོས་མཁོ་ཡོད་པའི་བརྙན་མང་པོ་ཅིག་འདི་ནང་བཟོ་ཚར་བ་རེད། རྣམ་པ་ལྷན་རྒྱས་ཚོ་འདི་གཟིགས་གནང་བར་རེ་སྐུལ་ཞུ་རྒྱུ་དང་། དེ་ནས་འདིའི་སྔོན་ལ་ཡ་ད་ང་ཚོ་ལོ་གི་ཕྱོགས་མཚམས་འམ་གནམ་ལོ་གི་ཕྱོགས་མཚམས་སྐོར་ལ་ཞུས་ཟིན་པ་རེད། དེ་ནས་དེ་རིང་ང་ཚོ་སྤར་ཁ་གི་ཕྱོགས་མཚམས་སྐོར་ལ་ཞུ་ཡ་ཡིན་པ་རེད། དེ་ནས་ཕྱོགས་མཚམས་ལབ་ནས་ངོས་ཟིན་ཡོང་དུས་ད་གོ་བ་རགས་པ་འདྲ་བོ་ཅིག་དབང་དུ་བྱས་པ་ཡིན་ན། ང་རང་ཚོ་ད་ཕྱོགས་གཙང་མ་བྱས་ནས་ལབ་དགོས་ཀྱི་རེད། ད་ང་ཚོ་དེ་འཇིག་རྟེན་འདི་ནང་ལ་འཚོ་ཡོང་དུས་སྐབས་སུ་ང་ཚོ་དུས་ལ་བརྟེན་དགོས་ཀྱི་ཡོད་རེད། ཕྱོགས་ལ་བརྟེན་དགོས་ཀྱི་ཡོད་རེད། ད་དུས་དང་ཕྱོགས་ལ་མ་བརྟེན་པའི་ང་ཚོ་གི་ད་བྱ་བ་གང་གང་ཡིན་པ་ཡིན་ན་ཡང་ང་ཚོ་གཡོ་འགུལ་གྱི་ལས་ཀ་གང་ཡང་ཅིག་བྱུང་གི་ཡོད་མ་རེད། ང་ཚོ་གཡོ་འགུལ་གྱི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཕྱོགས་གཅིག་ལ་བརྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་མཐོང་སྣང་ལ་ད་ང་རང་ཚོ་མིག་གིས་ཕྱི་ལོགས་ལ་གང་ཡང་མ་མཐོང་བ་ཡིན་ན་ཡང་ཕྱི་གི་དངོས་པོ་ལ་ད་དེ་འདྲའི་ད་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་དེ་ནས་ད་ང་རང་ཚོ་ནང་བཞིན་གྱི་དེ་འདྲའི་ང་རང་ཚོ་མི་མངོན་པའི་གནས་མང་པོ་ཅིག་ད་སེམས་ཅན་དེ་འདྲ་འཚོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་ཕྱོགས་གཙང་མ་ལ་བྱེད་དགོས་ཡ་དང་དེ་ནས་ད་ཕྱོགས་ངན་པ་ལ་སྤང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་ད་འཛམ་གླིང་འདི་ནང་ལ་ཟེར་ན་འདྲ་རྒྱ་ཆེ་བ་ཡིན་ན་འདྲ་ང་རང་ཚོ་གི་ད་ཁོར་ཡུག་འདི་ནང་ལོགས་ལ། ཇི་ལྟར་ང་རང་ཚོ་ཟ་སྟངས་ཡིན་ན་རེད། བསྡད་སྟངས་ཡིན་ན་རེད། ལས་ཀ་ག་རེ་འདྲ་བོ་ཅིག་བརྩམས་པ་ཡིན་ན་ཡང་ཁྱེད་རང་འདི་ཉི་མ་ལ་བྱེད་དགོས་རེད། འདི་ཉི་མ་ལ་བྱེད་ཡ་ཡོད་མ་རེད། འདི་སྐབས་སུ་ཁ་ལག་ཟ་དགོས་རེད། འདི་སྐབས་སུ་ཟ་དགོས་མ་རེད། དེ་ནས་ཕྱོགས་འདི་ལ་འགྲོ་དགོས་རེད། ཁྱེད་རང་ཕྱོགས་གཡས་ལ་འགྲོ་དགོས་རེད། ཁྱེད་རང་ཕྱོགས་གཡོན་ལ་འགྲོ་དགོས་རེད། དེ་འདྲ་དེ་འདྲ་ལབ་ནས་ང་རང་ཚོ་དམིགས་བསལ་སློབ་སྦྱོང་འདྲ་བོ་ཅིག་རག་གི་ཡོད་མ་རེད། ང་རང་ཚོ་ད་དེ་གི་སློབ་སྦྱོང་དང་ད་རྟེན་འབྲེལ་གྱི་གནད་འགག་ཡག་པོ་མཁྱེན་པར་བྱེད་པ་ལ་དེ་ནི་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་སློབ་གཉེར་ཡག་པོ་གནང་དགོས་ཀྱི་རེད། བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་ད་ག་ལ་གང་འཚམ་ཅིག་ད་སོ་སོ་མཁྱེན་རྒྱའམ་ཤེས་པ་ཡོད་པ་ཡིན་ན་དེ་ནི་སོ་སོ་ལས་ཀ་ག་རེ་ལས་པ་ཡིན་ན་ཡང་དེ་ནི་ཏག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 ་ཅིག་ཕྱོགས་ལ་ཏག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 ་འགྲོ་ཡ་དང་བསམ་དོན་ལྷུན་གྱིས་གྲུབ་པ་ཅིག་ཡོང་གི་རེད་ཅེས་ནས་ཞུ་ཡ་དང་། དེ་ནས་ང་ཚོ་ནམ་རྒྱུན་ལས་ཀ་འདྲ་བོ་ཅིག་བྱེད་ཡོང་དུས་རེད། ག་རེ་འདྲ་བོ་ཅིག་ལས་ཀ་བྱེད་ཡོང་དུས་སོ་སོ་གི་ལས་ཀ་ཡག་པོ་རེད་ཅེས་ནས་བྱེད་ཡིན་པ་ཡིན་ན་ཡང་མི་གཞན་པ་ཕ་རོལ་ལ་ཡང་གནོད་སྡོད་ཡ་དང་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་འདུག་འོ་དེ་སོ་སོ་གི་ད་ཕྱོགས་ཀྱི་གནས་སྟངས་ཡག་པོ་མ་མཁྱེན་པ་ལ་བརྟེན་ནས་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་བ་སྤར་གྱི་ཕྱོགས་ཀྱི་སྐོར་ལ་ཞུ་ཡ་རེད། སྤར་ཁ་གི་ཕྱོགས་ཀྱི་སྐོར་ལ། དེ་ནས་སོ་སོ་ད་མི་ཡོད་དོ་ཅོག་ལ་སོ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 ་གི་ད་ལོ་ཟླ་ཡོད་པ་ནང་བཞིན་སོ་སོ་ལ་ཡང་བ་སྤར་སྤར་ཁ་ཡོད་པ་རེད། ཨ་ནི་སོ་སོ་གི་སྤར་ཁ་ག་རེ་ཡིན་པ་འདི་གཞི་ལ་བཞག་ནས་དེ་ནས་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་སྐོར་ལ་དེ་ནས་མར་ཞུ་ཡ་ཡིན་པ་རེད། དེ་ནས་ད་ཐོག་མ་དེ་ལ་ང་ཚོ་ད་སྤར་ཁ་ལབ་དུས་སྐབས་སུ་སྤར་ཁ་གི་ཕྱོགས་མཚམས་ལབ་དུས་ག་རེ་ངོས་ཟིན་དགོས་རེད་ལབ་ན་དང་པོ་ཕྱོགས་མཚམས་དེ་ངོས་ཟིན་དགོས་རེད། དེ་ནས་འདི་ནང་ལ་ད་སོ་སོ་གི་ད་ད་ལྟ་འདི་ནང་ལ་ལུས་ཆེ་ལབ་ཡ་དང་རྣམ་སྨིན་ལབ་ཡ་དང་འདྲེ་ལྔ་ལབ་ཡ་དང་བདུད་གཅོད་ལབ་ཡ་དང་དཔལ་སྐྱེས་ལབ་ཡ་དང་གནོད་ཡོད་ལབ་ཡ་དང་སྲོག་འཚོ་ལབ་ཡ་དང་ཆ་ལོན་ལབ་ཡ་དང་། ད་འདི་གས་ད་འདི་ནང་ལ་འདི་གས་དེ་སོ་སོ་གི་ཡག་པོ་ཅིག་ད་མཁྱེན་དགོས་རེད། ད་འདི་ཚོ་གས་ཡིན། ད་ལུས་ཆེ་ལབ་ཡ་ནམ་རྒྱུན་ང་ཚོ་ད་སོ་སོ་ལོ་ལ་ཡ་ད་བླ་དེལ་ནག་པོ་འདྲ་བོ་ཅིག་བབས་རེད་བ། ཀེག་རྩིས་འདྲ་བོ་ཅིག་ནང་ལ་བླ་དེལ་ནག་པོ་འདྲ་བོ་ཅིག་བབས་ཚར་བའི་རྗེས་ལ། དེ་ནས་འདི་ནང་ལ་ད་སོ་སོ་སེམས་པ་བརྟན་པོ་མེད་ཡ་དང་དེ་ནས་སོ་སོ་ལས་ཀ་ལ་ཡ་དོ་སྣང་ཡག་པོ་སྤྲད་མ་ཐུབ་ཡ་དང་ད་སོ་སོ་གི་བླ་འདྲ་བོ་ཅིག་འགུག་དགོས་ཀྱི་ཡོད་ན་དེ་ནས་ཕྱོགས་ག་བ་ནས་འགུག་དགོས་ཀྱི་ཡོད་མེད་ཟེར་ང་ཚོ་བླ་འགུག་བྱེད་ཡ་ཡོད་རེད་བ། ད་ང་ཚོ་བོད་པ་སྤྱི་ཚོགས་ཡིན་ན་ཧ་གོ་གི་རེད་བ། བླ་འགུག་གི་ཕྱོགས་ག་བ་ནས་བྱེད་དགོས་ཀྱི་ཡོད་མེད་དང་། དེ་ནས་སྨན་པ་འདྲ་བོ་ཅིག་བསྟེན་དགོས་ཀྱི་ཡོད་ན་སྨན་པ་ཕྱོགས་ག་བ་ལ་བསྟེན་དགོས་ཀྱི་ཡོད་མེད་དང་། དེ་ནས་ནམ་རྒྱུན་ང་ཚོ་ད་ཅིག་སྨན་ཁང་འགྲོ་བ་ཅིག་ལ་ག་ཚོད་ཅིག་སྨན་ཁང་འགྲོ་ན་ཡང་དེ་གི་སྨན་ཟ་ནས་མ་ཕན་པ་དང་། དེ་ནས་ནད་པ་དེ་ཏག་ཏག་མ་འགྲོ་བ། སྨན་ག་ཚོད་ཟ་ན་ཡང་ནད་ཐོག་ལ་མ་སྨིན་པ་ཡོང་གི་འདུག་བ། དེ་འདྲ་ཡིན་དུས་དེ་ཚོ་ཕྱོགས་ཡག་པོ་ལྟ་དགོས་ཀྱི་རེད། ད་ཁྱེད་རང་གི་གནས་ས་གི་ས་ཆ་དེ་ནང་ལ་ཡ་ཤར་དང་ལྷོ་ནུབ་བྱང་དེ་ཚོ་མང་པོ་ལ་སྨན་ཁང་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་སྨན་ཁང་ག་བ་ལ་བསྟེན་དགོས་ཀྱི་ཡོད་མེད་ལབ་ཡ་དེ་རྣམ་སྨན་གྱི་ཕྱོགས་ལ་བསྟེན་དགོས་ཀྱི་རེད་ཟེར། ད་དེ་འདྲ་དང་། དེ་ནས་འདྲེ་ལྔ་གི་ཕྱོགས་དང་། ད་སོ་སོ་གླུད་འདྲ་བོ་བཏང་དགོས་ཀྱི་ཡོད་ན། སོ་སོ་ད་ལན་ཆགས་དང་བུ་ལོན་དང་སོ་སོ་ནད་པ་ཆགས་ནས་རྩིས་ནང་ལོགས་ལ་གླུད་བཏང་དགོས་ཀྱི་ཡོད་རེད་ཅེས་ནས་ཡོང་གི་ཡོད་པ་ཡིན་ན། གླུད་དེ་ག་བ་ལ་བཏང་དགོས་རེད་ཟེར་ན་འདྲེ་ལྔ་གི་ཕྱོགས་ལ་བཏང་དགོས་རེད། ཨ་ནི་སོ་སོ་ཟོར་འདྲ་བོ་ཅིག་གཡུག་དགོས་ཀྱི་ཡོད་ན་བདུད་གཅོད་ཀྱི་ཕྱོགས་ལ་འཕེན་དགོས་ཀྱི་རེད། ཨ་ནི་སོ་སོ་གཡང་འགུགས་འདྲ་བོ་བྱེད་ཡ། ད་ནམ་རྒྱུན་ང་ཚོ་ཅིག་ད་ཛམ་བྷ་ལ་ལ་སོགས་པ་དཀྲུག་རུང་དཀྲུག་ནས་གཡང་འགུགས་ལ་སོགས་པ་བྱེད་ཡ་དང་དེ་འདྲ་ཅིག་ང་ཚོ་ཡོད་རེད་བ། ད་འདི་སོ་སོ་དཔལ་སྐྱེས་ཀྱི་ཕྱོགས་ནས་ངོས་འཛིན་དགོས་རེད། དེ་ནས་བཟློག་པ། ད་བཟློག་པ་རྒྱབ་དགོས་ཡ་ལ་སོགས་པ་ཡིན་ན་གནོད་པ་གི་སྟེང་ནས་རྒྱབ་དགོས་ཀྱི་རེད། དེ་ནས་སོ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 ་གི་སྟེང་དུ་གཉིད་དུ་ཉོན་ལབ་དུས་མཚམས་མཚམས་ང་ཚོ་ད་དགོང་དག་ཉལ་ཡོང་དུས། དེ་ནས་གཉིད་ལམ་ཡག་པོ་མ་འཁྲུལ་ཡ་དང་གཉིད་ཡག་པོ་མ་ཁུག་པ་ལ་བརྟེན་ནས་ཨ་ནི་ཉིན་གུང་ང་ཚོ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ཨ། ཉོབ་ཏོ་འདྲ་བོ་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་གཉིད་ལམ་འཁྲུལ་ཡ་ལ་སོགས་པ་ཡིན་ན། དེ་ནས་སྔས་མགོ་གི་ད་དགོང་དག་ཉལ་ཡོང་དུས་ང་ཚོ་སྔས་མགོ་ག་བ་ལ་བསྟེན་དགོས་ཀྱི་ཡོད་མེད་དང་། དེ་ནས་ཆ་ལོན་ཕྱོགས་སུ་ཁ་གཏད་བཀལ་ལབ་དུས། དེ་ནས་ད་ང་ཚོ་ཁ་ཕྱོགས་བསྟེན་དགོས་ཡ་འདི་ཚོ་ང་ཚོ་ད་ཅིག་སློབ་སྦྱོང་འདྲ་བོ་མ་བྱས་པ་ན་ང་ཚོ་དོ་སྣང་ཡོད་མ་རེད་བ། ང་ཚོ་ཁང་པ་ནང་ལོགས་ལ་འདྲ་བོ་ཡིན་པ་ཡིན་ན་ཡང་། དེ་ནས་སོ་སོ་གི་ཉལ་ཁྲི་དེ་ག་བ་ཕྱོགས་ལ་བཞག་དགོས་ཀྱི་ཡོད་མེད་དང་། དེ་ནས་སྔས་མགོ་དེ་ག་བ་ཕྱོགས་ལ་བསྟེན་དགོས་ཀྱི་ཡོད་མེད་དང་། དེ་ནས་སོ་སོ་ནམ་རྒྱུན་ས་ཆ་གཅིག་ལ་བསྡད་ཡོང་དུས་སྐབས་སུ་སོ་སོ་ཕྱོགས་ག་བ་ལ་བསྟེན་དགོས་ཀྱི་ཡོད་མེད་དང་། སོ་སོ་ལས་ཀ་ཅིག་ལས་རེད། ལས་ཁུངས་ནང་ལས་ཀ་ལས་ན་འདྲ། ས་ཆ་ག་བ་ལ་ལས་ཀ་ལས་ཀྱི་ཡོད་པ་ཡིན་ན་འདྲ་ཡང་། སོ་སོ་གི་ཁ་དེ་ག་བ་ལ་བསྟན་ན་ཡག་པོ་འདུག་དེ་ནས་ཆ་ལོན་གྱི་ཕྱོགས་སུ་བལྟས་པ་ཡིན་ན་ཡག་པོ་རེད་ཅེས་ནས་ངོས་བཟུང་བ་རེད། དེ་འདྲ་ཡིན་དུས་ད་ད་ལྟ་དེ་ནང་ནས་ལུས་ཕྱེད་ལབ་ཡ་དང་། རྣམ་སྨན་ལབ་ཡ་དང་། འདྲེ་ལྔ་བདུད་གཅོད་དང་། ཆ་ལོན་སྲོག་འཚོ་གནོད་གཡོལ་དཔལ་སྐྱེས་ལབ་ཡ་དེ་ཚོ། དེ་ནས་ཕྱོགས་གཅིག་ལ་ངོས་འཛིན་ན་ཡང་འགྲིག་གི་ཡོད་རེད། ཕྱོགས་གཅིག་ལ། དེ་འདྲ་ཡིན་དུས་ད་ཁྱེད་རང་གི་སྤར་ཁ་ག་རེ་ཡིན་པ་དེ། དེ་ནས་རྣམ་སྨན་ག་བ་ལ་འདུག་འདྲེ་ལྔ་ག་རེ་ག་བ་ལ་འདུག་དེ་ནས་གནོད་པ་ག་བ་ལ་འདུག་ཁྱེད་རང་བཟློག་པ་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་ན་ཟེར་ར། ཁྱེད་རང་བཟློག་པ་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་ན། དེ་ནས་གནོད་པ་དེ་ཤར་ལྷོ་ནུབ་བྱང་ག་བ་ལ་འདུག་ཁྱེད་རང་གི་སྤར་ཁ་ལ། སྤར་ཁ་དེ་གཞི་བཞག་ནས། དེ་ནས་གནོད་པ་གི་ཕྱོགས་ག་བ་འདུག་དེ་ཕྱོགས་ལ་བཏང་དགོས་ཀྱི་རེད། ཡང་ཁྱེད་རང་སྨན་ཁང་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་ན། ཁྱེད་རང་གི་རྣམ་སྨན་དེ་ཤར་ལྷོ་ནུབ་བྱང་གི་ཕྱོགས་ག་བ་ལ་འདུག་དེ་ནས་འདི་ལ་བལྟ་ནས་ཁྱེད་རང་འགྲོ་དགོས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་དེ་དེ་འདྲ་འདྲ་བོ་ཆགས་ཀྱི་རེད། དེ་ག་ནང་བཞིན་ད་འདྲེ་རྩིས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་འདྲ། ད་དེ་གཡང་གི་ཕྱོགས་ནས་ཨ་ནི་གཡང་འགུགས་བྱེད་དགོས་ཀྱི་རེད། ཨ་ནི་རྣམ་སྨན་གྱི་ཕྱོགས་ནས་སྨན་པ་བསྟེན་དགོས་ཀྱི་རེད། དཔལ་སྐྱེས་ཀྱི་ཕྱོགས་ནས་དེ་ནས་ད་ལྟ་ག་ད་གཡང་འགུགས་དང་ང་ཚོ་ད་ཛམ་བྷ་ལ་ལ་སོགས་པ་ད་ནོར་རྒྱུན་གྱི་ཆོ་ག་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན། དེ་ནི་མདའ་དར་དེ་ཚོ་གཡབ་ཡོང་དུས་སྐབས་སུ་ང་ཚོ་དཔལ་སྐྱེས་ཀྱི་ཕྱོགས་ནས་གཡབ་དགོས་ཀྱི་རེད། ཨ་ནི་བདུད་གཅོད་ཀྱི་ཕྱོགས་ནས་མདོས་འཕེན་ཡ་དང་། སྲོག་གི་ཕྱོགས་ནས་གཉེར་གཏད་བྱེད་ཡ་དང་། འདྲེ་ལྔ་གི་ཕྱོགས་སུ་གླུད་གཏོང་ཡ་དང་། གནོད་པ་གི་ཐོག་ནས་བཟློག་པ་དང་ཟོར་ལ་སོགས་པ་འཕེན་ཡ་དང་། ལུས་ཕྱེད་ཀྱི་ཐོག་ནས་གླུད་ལ་སོགས་པ་རྫོང་དགོས་ཀྱི་ཡོད་རེད་ཟེར་ནས་ད་གཞུང་ནང་ལ་དེ་འདྲ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་ངས་དེ་ནས་མར་ཞུ་ཡོང་དུས་སྐབས་སུ་སོ་སོ་གི་སྤར་ཁ་དེ་ག་རེ་ཡིན་པ་ལྟ། བབ་སྤར་ག་རེ་ཡིན་པ་ལྟ། ད་དེ་ལ་ལྟ་ཚར་བའི་རྗེས་ལ་དེ་ནས་ཕྱོགས་ག་བ་འདུག་ལྟ་ནས་ཨ་ནི་དེ་འདྲའི་ངོས་འཛིན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སོ་སོ་གི་བབ་སྤར་དེ་ལི་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། དེ་ནས་ད་འདི་ནང་ལ་སོ་སོ་དོ་སྣང་སྤྲད་དགོས་ཡ་དེ་ག་རེ་ཡོད་རེད་ཟེར་བ་ན། དེ་ནས་སོ་སོ་གི་དཔལ་སྐྱེས་ག་བ་ལ་རེད་འདུག་ཆ་ལོན་ག་བ་ལ་རེད་འདུག་དེ་ནས་ལུས་ཕྱེད་ག་བ་ལ་རེད་འདུག་འདྲེ་ལྔ་ག་བ་ལ་རེད་འདུག་བདུད་གཅོད་ག་བ་རེད་འདུག་རྣམ་སྨན་ག་བ་རེད་འདུག་གནོད་པ་ག་བ་རེད་འདུག་དེ་ནས་སྲོག་འཚོ་ག་བ་རེད་འདུག་འོ་འདི་ཚོ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ད་གཏན་འབེབས་འདྲ་བོ་ཆགས་བསྡད་ཡོད་ར། ནི་ཡར་མར་འགྱུར་བ་འགྲོ་གི་ཡོད་མ་རེད། དེ་ནས་དཔེར་ན་ད་སོ་སོ་དབུགས་ཀྱི་བབ་སྤར་ལི་འདྲ་བོ་ཅིག་ཡིན་པ་ཡིན་ན། འདྲེ་ལྔ་དེ་ནུབ་ཀྱི་ཕྱོགས་ལ་གནས་ཡོད་པ་རེད། དེ་ནས་གལ་སྲིད་ཡང་སོ་སོ་གི་བབ་སྤར་ལི་འདྲ་བོ་ཅིག་ཡིན་ན། རྣམ་སྨན་དེ་བྱང་གི་སྒང་ལ་གནས་ཡོད་པ་རེད། བྱང་གི་སྒང་ལ་གནས་ཡོད་པ་ཡིན་དུས་ད་གལ་སྲིད་སོ་སོ་གི་ད་ད་ལྟ་སྨན་པ་བསྟེན་དགོས་ཀྱི་ཡོད་ན། བབ་སྤར་ལི་ཡིན་པའི་གང་ཟག་གིས་ད་བྱང་གི་ཕྱོགས་ཀྱི་སྨན་པའམ་སྨན་ཁང་དེ་མར་བསྟེན་དགོས་ཀྱི་རེད། དེ་ནས་ད་དེ་ལ་སོ་སོ་ཟོར་འདྲ་བོ་ཅིག་འཕེན་དགོས་ཀྱི་ཡོད་ན། དེ་ནི་གནོད་པ་གི་ཕྱོགས་ལ་བཏང་དགོས་ཀྱི་རེད། ཨ་ནི་གལ་སྲིད་ད་ སོ་སོ་ཡང་བླ་འདྲ་བོ་ཅིག་སྒུག་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ནས་ད་ལུས་ཆས་ཀྱི་ཐོག་ནས་སྒུག་ཡ་དང་དཔལ་སྐྱེས་ཀྱི་ཐོག་ནས་སྒུག་ཡ་དེ་འདྲའི་རྣམ་པ་གཉིས་ཡོད་པ་རེད། ཡང་དཔལ་སྐྱེས་ཀྱི་ཐོག་ནས་ད་སོ་སོ་གི་རྒྱུ་ནོར་དཔལ་འབྱོར་ལ་སོགས་པ་དང་ད་ཛམ་བྷ་ལ་ལ་སོགས་པ་དང་དེ་ཚོ་གི་གཡང་འགུགས་འདྲ་བོ་བྱེད་དགོས་ཡོད་ན་དཔལ་སྐྱེས་ཕྱོགས་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་སོ་སོ་གཉེན་འདྲ་བོ་ཅིག་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ད་སྲོག་འཚོ་གི་ནང་ལ་ང་ཚོ་མཚམས་མཚམས་དགོང་དག་ཉལ་ཡོང་དུས་སྐབས་སུ་དེ་ནས་གཉིད་ལམ་རྩ་ནས་ཡག་པོ་མ་བསྟན་པ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད་བ། དེ་ཡིན་དུས་དེ་ནི་དེ་སྲོག་འཚོ་གི་ཕྱོགས་སུ་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་དེ་སོ་སོ་གི་བ་པར་ལི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་ཕྱོགས་དེ་ཚོ་ལ་ག་རེ་ག་རེ་གནས་འདུག་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་དེ་ག་ནང་བཞིན་སོ་སོ་གི་སྤར་ཁ་འཁོན་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་ར། སོ་སོ་གི་སྤར་ཁ་འཁོན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་གནོད་པ་དེ་ཤར་གྱི་ཕྱོགས་ལ་གནས་ཡོད་རེད། དེ་ནས་ལུས་ཆས་དེ་ལྷོ་གི་ཕྱོགས་ལ་གནས་ཡོད་རེད། ཨ་ནི་དཔལ་སྐྱེས་དེ་ད་ནུབ་ཀྱི་ཕྱོགས་ལ་གནས་ཡོད་རེད། དུས་མཆོད་དེ་བྱང་གི་ཕྱོགས་ལ་གནས་ཡོད་རེད། རྣམ་སྨིན་དེ་དེ་ནས་ད་ལྟ་ནུབ་དང་བྱང་ནུབ་བྱང་གི་མཚམས་ལ་གནས་ཡོད་རེད་བ། དེ་འདྲ་ཡིན་དུས་སྤར་ཁ་འཁོན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ནུབ་བྱང་མཚམས་ཀྱི་སྨན་ཁང་ལ་སོགས་པ་བསྟེན་ཡ་དང་དེ་ནས་སོ་སོ་གཉེན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ད་ལྟ་བྱང་ཤར་གྱི་མཚམས་ལ་གནས་དགོས་ཡ་དང་ད་དེ་སོ་སོ་གི་ཕྱོགས་དེ་ཅིག་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སོ་སོ་གླུད་ལ་སོགས་པ་བཏང་ཡ་ཡིན་ན་དེ་ནས་ཤར་ལྷོ་གི་མཚམས་ལ་བཏང་དགོས་ཡ་དང་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་འདི་གི་རྗེས་ལ་ད་སྤར་ཁ་མདའ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་གཅིག་པ་རེད། ད་དེ་ཚོ་ག་རེ་ག་རེ་རེད་འདུག་སོ་སོ་ཕྱོགས་གཏན་འཁེལ་ཡོད་པ་ཡིན་དུས་ཨ་ནི་སོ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 ་ལ་ད་ངོས་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ད་དེ་ལ་སོ་སོ་གི་སྤར་ཁ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ད་སྤར་ཁ་མཁན་གྱི་དུས་མཆོད་དེ་ག་བ་འཁེལ་གྱི་འདུག་ལྷོ་ནུབ་ཀྱི་མཚམས་ལ་འཁེལ་གྱི་འདུག་ཨ། དེ་ནས་ཆར་རླུང་དེ་ག་བ་འཁེལ་གྱི་འདུག་ནུབ་བྱང་གི་མཚམས་ལ་འཁེལ་གྱི་འདུག་ཨ། བྲེ་ང་དེ་ག་བ་འཁེལ་གྱི་འདུག་ཤར་གྱི་ཕྱོགས་ལ་འཁེལ་གྱི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ད་དེ་ཡག་པོ་བྱས་ནས་ངོས་འཛིན་དགོས་རེད། དེ་ག་ནང་བཞིན་སྤར་ཁ་ཁམས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རེད། དེ་ནས་ཁོ་རང་གི་ད་རྣམ་སྨིན་དེ་ག་བ་འཁེལ་གྱི་འདུག་ལྷོ་གི་ཕྱོགས་ལ་འཁེལ་གྱི་འདུག་ཨ། ཆར་རླུང་དེ་བྱང་གི་ཕྱོགས་ལ་འཁེལ་གྱི་འདུག་གནོད་པ་དེ་ནུབ་ཀྱི་ཕྱོགས་ལ་འཁེལ་གྱི་འདུག་ཨ། འོ་དེ་ཚོ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་ཡོད་རེད། དེ་ནས་ད་དེ་དང་དེ་ནས་ཁམས་གིན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་བྲེ་ང་དེ་ག་བ་འཁེལ་གྱི་འདུག་བྱང་གི་ཕྱོགས་ལ་འཁེལ་གྱི་འདུག་ཨ། དེ་ནས་ལུས་ཆས་དེ་ཤར་གྱི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་ནས་གནོད་པ་དེ་ལྷོ་གི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་ནས་རྣམ་སྨིན་དེ་ནུབ་ཀྱི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་ནས་འདི་ཚོ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་སྤར་ཁ་ཟིན་འདྲ་བོ་ཅིག་ཡིན་པ་ཡིན་ན་འདྲ་ད། སྤར་ཁ་ཟིན་དེ་ཁོ་རང་གི་ད་སྤར་ཁ་ཟིན་ཡིན་པའི་གང་ཟག་དེ་ལ་ད་ཆར་རླུང་འདྲ་བོ་ཡིན་པ་ཡིན་ན་དེ་ནི་ཤར་ནས་ངོས་ཟིན་དགོས་རེད། དེ་ག་ནང་བཞིན་སྤར་ཁ་ཟིན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་སོ་སོའི་གཉེན་སྐྱེལ་ཡ་དང་ལ་སོགས་པ་དེ་ལྷོ་གི་ཕྱོགས་ནས་བསྟེན་དགོས་ཀྱི་རེད། དེ་ནི་གནོད་པ་དེ་ལྷོ་ནུབ་ཀྱི་ཕྱོགས་ལ་ཆགས་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཡིན་དུས་ད་དེ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་ཡོད་རེད། དེ་ནས་འདི་གི་རྗེས་ལ་ད་སྤར་ཁ་ཟོར་འདྲ་བོ་ཅིག་ཡིན་པ་ཡིན་ན། སྤར་ཁ་ཟོར་འདྲ་བོ་ཅིག་ཡིན་པ་ཡིན་དུས་ད་ཁོ་རང་གི་དཔལ་སྐྱེས་དེ་ལྷོ་གི་ཕྱོགས་ལ་འཁེལ་གྱི་འདུག་ཨ། ཆར་རླུང་དེ་ཤར་ལྷོ་གི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་ནས་ལུས་ཆས་དེ་ནུབ་ཀྱི་ཕྱོགས་ལ་འཁེལ་གྱི་ཡོད་རེད། གནོད་པ་དེ་ནུབ་བྱང་གི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནས་རྣམ་སྨིན་དེ་ཤར་གྱི་ཐོག་ལ་དེ་འདྲ་འཁེལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཚོ་ལོ་ཐོ་ནང་ལོགས་ལ་གསལ་པོ་ཡོད་རེད་བ། ལོ་ཐོ་ནང་ལོགས་ད་ལོ་རེ་རེ་གི་ལོ་ཐོ་འདྲ་བོ་ཅིག་བལྟས་པ་ཡིན་ན་དེ་ནས་སོ་སོ་འབབ་འཕར་ག་རེ་ཡིན་མིན་དེ་ཕྱོགས་སོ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 ་ལ་བརྟེན་ནས་བཞག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ངས་ཡང་བསྐྱར་ཞུ་ཡ་ལ་ད་སོ་སོ་གི་འབབ་འཕར་ག་རེ་ཡིན་པ་ཧ་གོ་ཚར་བའི་རྗེས་ལ། དེ་ནས་ད་ཆར་རླུང་ལ་ལས་ཀ་ག་རེ། དཔལ་སྐྱེས་ལ་ལས་ཀ་ག་རེ། བྲེ་ང་ལ་ལས་ཀ་ག་རེ། ལུས་ཆས་ལ་ལས་ཀ་ག་རེ། གནོད་པ་དང་དུས་མཆོད་ལ་སོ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 ་གི་ལས་ཀ་ག་རེ་ག་རེ་ཡིན་པ་ཧ་གོ་ཚར་བའི་རྗེས་ལ། དེ་ནས་ཕྱོགས་ག་བ་ག་བ་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་འདི་ཁ་ཐུག་བྱས་ནས་གཞི་བཞག་ནས་འདི་འདྲའི་བརྩི་དགོས་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་འདི་སྤར་ཁ་གི་སྐོར་ལ་དེ་ཙམ་ཞུ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་དྲི་བ་འདྲ་བོ་ཡོད་པ་ཡིན་ན་དྲིས་ནས་བཞག་རོགས་གནང་ཞུ་ཡ་ཡིན། ལགས་སོ།